འོ་ལགས་སོ། ད་ལན་གསུམ་པ་ལ་ཡ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ནི་ད་ཉེ་ཆར་ཁྲུས་གཅིག་གི་བྱ་བྱེད་ཀྱི་རིམ་པ་ནང་ནས་ད་ཐོག་མར་ཡར་ལངས་པའི་སྐབས་ལ་ཡ་ག་འདྲས་གནང་དགོས་མིན་དེ་ཞུ་ཡ་བྱས། དེ་ལ་ཡ་ད་གཅིག་གི་ད་ཆོས་ལ་དད་པ་མེད་པ་དང་། ཨ་ནི་ཅིག་ཆོས་ཁས་མི་ལེན་གྱི་དབང་དུ་བྱས་ན་ཞོགས་པ་ཡར་ལངས་དུས་སྐབས་ཀྱི་རིམ་པ་འདི་ད་ལྟ་གོང་དུ་ཞུས་ཟིན་པ་བྱས། བསྡུས་བསྡུས་ཙམ་ཞིག་ཞུས་ཟིན་པ་བྱས། ད་ང་རང་ཚོ་ཆོས་ཁས་ལེན་མཁན་ཅིག་ཡིན་ན་ག་འདྲས་གནང་དགོས་མིན་འདི་ཐོག་ལ་ཞུ་ཡས་ལ་ཡ་ཆོས་ལ་ཡ་མང་པོ་ཡོད་དུས་ད་ཡེ་ཤུ་རེད། ཧིན་དུ་ད་ཁ་ཆེ་ད་ནུ་ཚོ་གྲས་འདི་ད་རིང་སྐབས་སུ་བབ་དགོས་ཡོད་མ་རེད། དེ་ཡིན་དུས་ངས་འདི་ན་གཙོ་བོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ལུགས་ཟེར་ན་འདྲ་ནང་པ་སངས་རྒྱས་པའི་གི་དབང་དུ་བྱས་ནས་ངས་ཞུ་ཡས་ཡིན། འོ་དེ་འདྲས་བྱས་རྣམ་པ་ཚོ་གི་དགོངས་པ་བཞེས་རོགས་གནང་། དེ་ཡིན་དུས་ད་རྩ་བའི་དེ་ཅིག་ནང་པ་སངས་རྒྱས་པའི་དབང་དུ་བྱས་ནས་ཞུ་དགོས་པ་རེད་དེ། ཡང་ཆོས་རྣམ་པ་ཅིག་གིས་ད་ཡེ་ཤུ་ལ་དད་པ་ཨ་ནི་ཅིག་ཧིན་དུ་ད་ག་རེ་ལ་སོ་སོ་ཆོས་ལུགས་ག་རེ་ལ་སོ་སོ་ལ་མོས་པ་ཡིན་ན་སོ་སོ་གི་ཁ་སྤོ་སོ་སོ་རང་ཉིད་ཀྱི་ཁ་སྤོས་པ་ཡིན་ན་དེ་ག་འགྲིག་འགྲོ་ར། དེ་སོ་སོ་གི་དགོངས་པ་བཞེས་བྱས། དེ་ཡིན་དུས་རྩ་ནས་དེ་ད་ད་རིང་སྐབས་སུ་བབ་པ་དེ་ནང་པ་སངས་རྒྱས་པའི་ལུགས་ཀྱི་ད་ཆོས་ལུགས་ཀྱི་དབང་དུ་བྱས་ནས་ཞུ་ཡས་ཡིན། དེ་འདྲས་ཀྱི་ཐོག་ལ་རྒྱག་རོགས་གནང་། ད་ང་རང་ཚོ་སུ་དང་སུ་ཡིན་ན་ད་ཡ་གཅིག་གི་ཞོགས་པ་ཡར་ལངས་དུས་སྐབས་ལ་དེ་ནི་མིག་དེ་འདུག་བཏང་སྟེ་ད་ཆུ་ཚོད་སྒྲིག་ཡོད་ན་ཆུ་ཚོད་ཏེ་རང་ལབ་པ་ད་གཉིད་ཡར་སད་ཀྱི་རེད་བ། འོ་དེ་འདྲས་བྱས། འདི་མིན་ན་སོ་སོ་རང་བཞིན་གྱིས་སོ་སོ་ཞོགས་པ་ཆ་ཆེན་ཡ་གཅིག་ཁ་ཤས་ཡ་གཅིག་ཆུ་ཚོད་མ་སྒྲིག་ནས་དུས་ཚོད་དེ་འདྲས་ཅིག་ལངས་དགོས་བསམ་ན་ཏག་ཏག་གཉིད་སད་ཡ་ཅིག་ཡོང་གི་ཡོད་དུས་དོན་དག་ལ་གང་ཡིན་ནི་མེད་ན་ད་ཡར་ལངས་ཡས་ཀྱི་དུས་ཚོད་དེ་ཐུན་དྲུག་པ་དེ། ཐུན་དྲུག་པ་དེ་ལ་ཡིན་གཅིག་མིན་གཅིག་ལངས་ཐུབ་ན། ཆོས་ཁས་ལེན་མཁན་བྱས་ན་དཔེ་ཡག་པོ་རེད། གང་ཡིན་ཟེར་ན་ཐུན་དྲུག་པ་དེ་ཡར་ལངས་དུས་སྐབས་ལ་ད་ང་ཚོའི་དཔེར་ན་ཞོགས་པ་ཡར་ལངས་ནས་ཐུན་དང་པོ་དེའི་སྐབས་ལ་ཡ་དེ་ནས་བཟའ་བཏུང་ལ་རོལ། དེ་ནས་སློབ་སྦྱོང་གནང་། ཐུན་གཉིས་པ་བྱས། དེ་ནས་ཐུན་གསུམ་པ། ཐུན་བཞི་པ། དེ་ནས་ད་ཅིག་ཐུན་བཞི་པ་འགྲོ་དུས་སྐབས་ལ་ང་ཚོ་གཟུགས་པོ་དེ་དཔེར་ན་མོ་ཊ་དང་མ་སོང་ན་ཐག་རིང་པོ་ཅིག་ལ་འགྲོ་དུས་ཐང་ད་མོ་ཊ་དེ་ཚ་པོ་ཆགས་ཡ་དང་དེ་ནས་འཁོར་ལོ་ཚ་པོ་དེ་འདྲ་ཆགས་དུས་མོ་ཊ་དེ་ངལ་གསོ་རྒྱག་དགོས་པ་ནང་བཞིན་ང་ཚོ་ཉི་མ་གཅིག་ལ་ད་དབང་པོ་ལྔ་གི་ཡུལ་དུ་གྱུར་ནས་ད་ཅིག་དགའ་སྡུག་མཉམ་ཅིག་སྣ་ཚོགས་ཅིག་མྱོང་དགོས་དུས། དེ་ལ་བརྟེན་ནས་ང་ཚོ་ཐང་ཆད་འགྲོ་ར། ཐང་ཆད་འགྲོ་དུས་དགོང་མོ་མར་ཉལ་ནས་དཔེར་ན་ཅིག་ངལ་གསོ་བ་ཡིན་དུས་དེ་གཉིད་དེ་ད་ང་ཚོ་གཉིད་ཉལ་ནས་གཟུགས་པོ་འཕྲོད་བསྟེན་དེ་ལ་ཞེ་པོ་ཅིག་ཕན་གྱི་ཡོད་དུས། ཨོ་དེ་འདྲའི་དབང་དུ་བལྟས་ན་དེ་ནི་ད་ཞོགས་པ་དེ་ཐུན་དྲུག་པ་དེ་ཡར་ལངས་ཡས་དེ་གལ་ཆེན་པོ་རེད། འདི་ཡིན་དུས་རྩ་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་དགོང་མོ་ཅིག་ཉལ་བའི་དུས་ཚོད་དེ་ཅིག་དགོང་མོ་དེ་ད་ཐུན་གསུམ་ལ་བགོས་ལབ་པ་ད་ཐུན་གསུམ་ལ་བགོས་ན་ད་ཐུན་བཞི་པ་ལྔ་པ་དྲུག་པ་གསུམ་ལ་བགོས་དགོས་པ་དེ་ཡིན་དུས་ཐུན་ལྔ་པ་དེ་ང་ཚོ་གཉིད་ཀྱི་དུས་ཚོད་རེད། དེ་ཡིན་དུས་ད་དེང་སང་གི་འཕྲོད་བསྟེན་དབང་དུ་བྱས་ན་ཐུན་ལྔ་པ་དེ་ཆུ་ཚོད་4དེ་གཉིད་རང་ལ་ཕར་འགྲོ་ཤེས་ན། ཆུ་ཚོད་4། ཐུན་བཞི་པ་གི་ཆུ་ཚོད་4ནང་ནས་ཆུ་ཚོད་2ཚུར་ལེན། ཐུན་དྲུག་པ་ནང་ནས་ཆུ་ཚོད་2ཚུར་ལེན་ན་ཁྱོན་བསྡོམས་ནས་ཆུ་ཚོད་4། ལྔ། ཆུ་ཚོད་8ད་ང་ཚོ་གཉིད་ཀྱི་དུས་ཚོད་རག་གི་རེད། ཨོ་དེ་འདྲས་ཅིག་སོ་སོ་རྩིས་ཅིག་བཀོད་པ་ཡིན་ན། ཐུན་དྲུག་པ་གི་ཆུ་ཚོད་2ཐམ་པ་ཉལ་ནས་ཡར་ལངས་བཞག་ན། ཨོ་དེ་འདྲས་བྱས་ན་དོན་དག་ལ་ད་ཐུན་དྲུག་པ་དེ་ལ་ཡིན་གཅིག་མིན་གཅིག་ཡར་ཅིག་ལངས་ཐུབ་པ་བྱས་ན། ཆོས་ཁས་ལེན་མཁན་བྱས་ན་འདིའི་སྐབས་ལ་ཡ་དཔེ་བསམ་བློ་དེ་ང་ཚོ་ཡིན་ན། རང་བཞིན་གྱིས་ཅིག་ཆོས་ཀྱི་ཐོག་ནས་ད་ཉམས་ལེན་གྱི་རྩ་བ་འདྲ་བོ་དེ་ང་ཚོ་འདི་རེད་བ། ད་སྟོང་ཉིད་སྙིང་རྗེ་ལབ་དུས་ང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་སྒོམ་པའི་དེ་ད་ཆོས་ཀྱི་རྩ་བ་རེད། གཞན་པ་ཚང་མ་ལོ་འདི་ལ་འདུས་པའི་ཆེད་དུ་རེད་བ། དཔེར་ན་ང་ཚོས་ད་ཅིག་དཔེར་ན་ནང་པ་སངས་རྒྱས་པའི་ཆོས་དབང་དུ་བྱས་ན་ཐོག་མར་བཤེས་གཉེན་བསྟེན་ཚུལ་དེ་སྦྱང་དགོས་པ་རེད། དེའི་རྗེས་ལ་དལ་འབྱོར་ལུས་རྟེན་ནི་མར་ཕྱིན་ད་འགྲོ་དགོས་པ་རེད། སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་ལ་འདི་ཚོ་འདྲའི་ཆ་ཚང་བར་འགྲོ་ཡས་དེ་ཐ་མ་དེ་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་རེད། བྱང་ཆུབ་ཀྱི་སེམས་དེ་ཡང་ཅིག་སྟོང་པ་ཉིད་ཀྱི་གྲོགས་ལ་མ་བརྟེན་ན་སངས་རྒྱས་མི་ཐུབ། ཨོ་དེ་གཉིས་ཀྱི་ད་སྟོང་པ་ཉིད་ལ་ཡ་གི་བསམ་བློ་དང་བྱང་ཆུབ་ཀྱི་སེམས་གཉིས་དེ་ཐོག་མ་དེ་ཡ་རྩ་བ་འདྲ་བོ་དེ་ཐུན་དྲུག་པ་ལ་ཡ་བསམ་བློ་བཏང་པ་ཡིན་ན་ཧ་ཅང་གི་སྟབས་བདེ་པོ། ཨོ་ཅིག་དཔེར་ན་ག་ལབ་དགོས་རེད། དཔེར་ན་སྒོམ་མཁན་ཡིན་ན་སྒོམ་དེ་ལས་སླ་པོ་ཞིག་ཡོང་གི་རེད། ཨོ་དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཅིག་ཐུན་དྲུག་པ་གི་ཆུ་ཚོད་2ཐམ་པ་ཉལ་ན་ཐུན་ལྔ་པ་དེ་ཆ་ཚང་ཟིན། ཐུན་བཞི་པ་གི་ཆུ་ཚོད་2ཉལ་ན་གཉིད་ཆུ་ཚོད་8ཡོད་དུས། དེང་སང་གི་འཕྲོད་བསྟེན་དབང་དུ་བྱས་ན་འདི་གི་མི་འགྲིག་པ་ཡོད་མ་རེད། ཨོ་འདི་འདྲས་ཅིག་ཐུགས་ལ་འཇགས། འདི་ཡིན་དུས་ད་རྣམ་པ་ཚོ་གིས་ཚོད་ལྟ་ཅིག་གནང་། ཐུན་དྲུག་པ་གི་ཆུ་ཚོད་2ཀྱི་སྔོན་ལ་ཡར་ཅིག་བཞེངས་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཡར་ལངས་དུས་ག་ལ་ཅིག་ལ་ས་གཉིད་མི་འདུག་སེ་ཡར་ལྡང་ཡོང་དུས་ད་སོ་སོའི་སེམས་པ་ལ་ཨོ་ད་ང་ད་རིང་གི་ཉི་མ་ཅིག་འགོ་ཚུགས་དགོས་པར་འདིའི་རིང་ལ་ཡང་ངེད་ཀྱི་ཨོ་ཅིག་གིས་ད་ཆོས་རྩ་བ་ལ་བཞག་ནས་ལས་རྒྱུ་འབྲས་ཨ་ནི་དགེ་སྡིག་སྤང་བླང་ག་རེ་ཡིན་ན་ངས་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཀུན་སློང་ཅིག་བཅོས། དེ་ནས་ལམ་སང་ཡར་ལངས་དུས་ག་ལ་ དཔེར་ན་ཅིག་ཡར་ལངས་དུས་སྐབས་ལ་སེམས་པ་ནང་ལ་ཐོག་མ་དེ་སུ་དྲན་དགོས་གོ་ལབ་ན། དཔེར་ན་ཅིག་ཁྱོ་ག་ཅིག་ཡིན་ན་སྐྱེ་དམན་དྲན་ཡས་མ་རེད་ལ། སྐྱེ་དམན་ཡིན་ན་ཁྱོ་ག་དྲན་ཡས་མ་རེད། ཁྱོ་ག་སྐྱེ་དམན་ཕ་མ་ཅིག་ཡིན་ན་སོ་སོ་སྤུ་གུ་དྲན་ཡས་མ་རེད་ལ། དེ་འདྲའི་ག་ཡང་མ་རེད། གཉིད་ཡར་སད་དུས་ལམ་སང་ཁོ་རང་བླ་མ་དཀོན་མཆོག་གསུམ་དྲན་དགོས་གོ་རེད། བླ་མ་དཀོན་མཆོག་གསུམ་སེམས་པར་དྲན། ལག་པ་གཉིས་ཐལ་མོ་སྦྱར། ཨ་ཙི་ང་མདང་དགོང་གཉིད་ལོག་ནས་པའི་ར་བཟི་བ་ནང་བཞིན་ཆང་འཐུང་ནས་ར་བཟི་ན། ག་བ་ལ་སླེབས་མ་སླེབས་ག་བ་གཡང་ལ་འགྲིལ་མ་འགྲིལ་ཤེས་ཀྱི་མ་རེད་བ། གཉིད་ཉལ་ཚར་དུས་ང་ཚོ་འདི་གཟུགས་པོ་ལ་སོ་སོ་གི་རང་དབང་ཡོད་མ་རེད། དཔེར་ན་མི་འདི་གཉིད་ཁུག་དེ་གཉིད་ཁུག་པའི་སྐབས་ལ་མི་གཅིག་བསད་བཞག་ན་འདྲ། གཅིག་གནམ་ཐོག་བརྒྱབ་ནས་ཤི་ན་འདྲ། མི་སུ་ལ་ཡང་ད་གཉིད་ཀྱི་ནང་ལ་ཤི་འགྲོ་མཁན་མང་པོ་ཡོད་དུས། དེ་འདྲའི་མེད་པ་ད་ང་རང་ཚོ་ཅིག་དེ་རིང་ཡར་མིག་ཡར་གདངས་ནས་ཅིག་བདེ་ཐང་ཐོག་ནས་ཡར་ལངས་རྒྱུ་བྱུང་བ་དེ་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་ཡིན་བསམ་པ་བྱས། ཐོག་མ་དེ་འདྲའི་དྲན་པའི་ཐོག་ནས་དེ་ནི་བླ་མ་དཀོན་མཆོག་གསུམ་ལ་ཡར་དྲན་པའི་ཐོག་ནས་ལམ་སང་ཡར་སྐྱབས་འགྲོ་ཅིག་འདོན་ཐུབ་ན། གཉིད་ཡར་འདུག་ས་ཅིག་ཉལ་ས་སྦུག་ནས་ཡར། ད་དཔེར་ན་གཟུགས་པོ་ནད་པ་དང་ཐང་པོ་མེད་ན་ལམ་སང་ཡར་ཙོག་ཙོག་བསྡད་ཐུབ་ཀྱི་མ་རེད་བ། ཉལ་ས་སྦུག་ནས་གཉིད་སད་པ་དང་མཉམ་དུ་མིག་ཡར་གདངས་དུས་མིག་གིས་ལམ་སང་ཁོ་རང་སོ་སོ་བླ་མ་དཀོན་མཆོག་གསུམ་དེ་ཅིག་མདུན་ལ་ཡོད་པ་ནང་བཞིན་མཇལ་ཐུབ་ཡས་ཅིག་བསམ་བློ་ཅིག་བཏང་། འདི་ཡིན་དུས་ཐོག་མ་དེ་ལ་ཡང་སྐྱབས་འགྲོ་ལན་གསུམ་ཅིག་སྐྱོར་ན་ཡག་པོ་རེད། སྐྱབས་འགྲོ་ལན་གསུམ་སྐྱོར་དུས་ཐོག་མ་དེ་ཡིན་གཅིག་མིན་གཅིག་བླ་མ་ལ་སྐྱབས་སུ་མཆི་བ་དེ་སོ་སོ་གི་ཅིག་རྩ་བའི་བླ་མ་དེ་སྔོན་ལ་ཡིན་གཅིག་མིན་གཅིག་འདོན་དགོས་པ་རེད། དེ་ཡིན་དུས་ཙང་ནས་གང་ཡིན་ཟེར་ན་ང་རང་ཚོ་ཅིག་གི་ད་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་དབང་དུ་བྱས་ན་ང་རང་ཚོ་དཀོན་མཆོག་གསུམ་ལ་ང་ཚོ་ཅིག་ལོག་ལྟ་སྐྱེ་ཡས་དེ་ཧ་ཅང་ཉུང་ཉུང་རེད། གང་ཡིན་ཟེར་ན་སངས་རྒྱས་དཀོན་མཆོག་ལབ་དུས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ལབ་དུས་འོ་དེ་འདྲས་ཅིག་ཡོད་དུས་འདི་ད་ང་ཚོ་ཁོ་ལ་སྐྱོན་གྱི་ཆ་དེ་ད་ང་ཚོ་གི་སྐྱེ་ཡོང་གི་མ་རེད་བ། ཆོས་ལབ་དུས་བཅོམ་ལྡན་འདས་གསུངས་བཞག་ཆོས་བྱས། འཕགས་པའི་དགེ་འདུན་ལབ་དུས་འདི་གསུམ་ལ་ང་ཚོ་ཏོག་ཙམ་ཡོང་གི་མ་རེད་དེ། སོ་སོ་གི་ཁ་ཡོད་ལག་ཡོད་ཀྱི་འོ་ལམ་ཁྲིད་མཁན་དེ་སོ་སོ་གི་རྩ་བའི་བླ་མ་རེད། དེ་ཡིན་དུས་ཙང་ནས་རྩ་བའི་བླ་མ་དེ་དུས་རྒྱུན་དུ་ཤི་དགོས་དུས་སྐབས་རེ་ཡང་སོ་སོ་གི་ཆགས་སྡང་རྨོངས་གསུམ་དབང་གིས་ཡང་བླ་མ་འདི་ག་འདྲས་ཡིན་ན་བསམ་པ་འདྲ་བོ། འདི་ད་ཐ་མལ་པ་མེད་འགྲོ། སངས་རྒྱས་སྤྲུལ་པ་ཨ་ཡིན་ན་འདྲ་མི་འདྲ་ང་ཚོ་རྣམ་རྟོག་ཆགས་ཡ་ཡོད་དུས། སོ་སོ་གི་སེམས་པ་ནང་ལ་ཨ་ཙི་ངས་དཀོན་མཆོག་གསུམ་ལ་ཡ་མཚན་གོ་བ་དང་དཀོན་མཆོག་གསུམ་ལ་དད་པ་སྐྱེ་ཡ་ཚང་མ་ང་རང་གི་རྩ་བའི་བླ་མ་ཁོང་གི་བཀའ་དྲིན་ཡིན་བསམ་ནས་ལམ་སང་སོ་སོ་གི་རྩ་བའི་བླ་མ་གི་ཞབས་ལ་ཡ་དེ་ནས་ཅིག་གི་ད་གུས་འདུད་བྱེད་ཀྱི་ཡོད་བསམ་ནས་ལུས་ངག་ཡིད་གསུམ་གྱི་ཕྱག་དེ་སྟབས་བདེ་པོ་གི་ཐོག་ནས་ཡར་ཉལ་ས་སྦུག་ནས་ཡར་མིག་གདངས་པ་དང་མཉམ་དུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། ཡང་མགོ་ནས་ཡང་བླ་མ་ལ་སྐྱབས་སུ་མཆིའོ། དེ་འདྲས་བྱས་ནས་སྐྱབས་འགྲོ་གཅིག་གི་ཚར་གསུམ་ཅིག་འདོན། ཚར་གསུམ་ཅིག་འདོན་ཚར་བའི་རྗེས་ལ་ལམ་སང་དེ་མ་ཐག་ཏུ་ཡ་ད་ངས་ད་རིང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ངས་ད་རིང་གི་ཉི་མ་འདི་ཡང་དོན་དང་ལྡན་པ་ཅིག་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་སློབ་པ་སློབ་གཉེར་ཡིན་ན་ཡག་པོ་ཅིག་བྱེད་ཐུབ་པ་ཤོག་འདི་ལ་ཡང་བླ་མ་དཀོན་མཆོག་གསུམ་གྱིས་དེ་ནི་སོ་སོ་རིག་པ་དགོས་ན་བླ་མ་དཀོན་མཆོག་གསུམ་གྱིས་གནང་མ་ཐུབ་པ་ལོགས་ཀ་ཅིག་ཡོད་མ་རེད། དེ་ཡིན་དུས་བླ་མ་དཀོན་མཆོག་གསུམ་ལ་ཞུ་ཡས་དང་ཨ་ནི་ཚོང་བྱ་བ་ཚོང་རྒྱག་མཁན་ཅིག་ཡིན་ན་བྱ་བ་ལམ་འགྲོ་ཡག་པོ་ཡོང་ཡས་ལ་བླ་མ་དཀོན་མཆོག་གསུམ་གྱིས་དེ་འདྲའི་རོགས་སྐྱོར་གནང་རོགས་གནང་ལབ་ནས་དེ་ཚོ་ཆ་ཚང་ཅིག་ཞུས་པའི་ཐོག་ནས་དེ་ནི་ཡག་ཅིག་ལངས་པ་ཡིན་ན་དེ་ནི་ལངས་གོ་ཆོད་པ་ཡོང་གི་རེད། འོ་དེ་ད་ངས་སྟབས་བདེ་པོ་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ཡར་ལངས་པའི་སྐབས་ལ་ཡར་ལམ་སང་ཁོ་རང་ཅིག་མོ་བེལ་ལ་ཅིག་ལྟ། འདི་ནང་ལ་མེ་སེ་ཇི་ག་རེ་སླེབས་ཤག་དེ་རིང་འཛམ་གླིང་ལ་ག་རེ་བྱུང་ཡོང་དེ་འདྲས་ལ་ཇུས་གཏོགས་དེ་མ་བྱེད་པ་བྱས་ཡར་ལངས་པ་དང་མཉམ་དུ་སྐྱབས་འགྲོ་དེ་ཡིན་གཅིག་མིན་གཅིག་འདོན་དགོས་པ་རེད། འོ་དེ་འདྲས་བྱས། འདི་ཡིན་དུས་ཙང་ནས་ཐུན་དྲུག་པ་ལ་ཡང་དཔེར་ན་ང་ཚོ་སྐྱབས་འགྲོ་དེ་ཉི་མ་གཅིག་ལ་ཐུན་དྲུག་ལ་ཡང་ཚར་དྲུག་ཡིན་གཅིག་མིན་གཅིག་སྐྱབས་འགྲོ་དེ་འདོན་དགོས་པ་རེད། དེ་ཡིན་དུས་ཙང་ནས་ཐུན་དྲུག་པ་དེ་ད་ག་རང་གི་ཨ་ལས་གོ་ཆོད་པ་ཞིག་བྱས། སྟབས་བདེ་པོ་ཐོག་ནས་དེ་འདྲས་ཀྱི་སེམས་པ་ལ་ཀུན་སློང་བཅོས་དགོས་དུས་དཀོན་མཆོག་གསུམ་ལ་དྲན་པའི་ཐོག་ནས་ང་ད་རིང་གི་ད་དུ་ཉི་མ་དེ་ངས་ཡག་པོ་ཅིག་སྐྱེལ་གྱི་ཡིན་བསམ་པ་ཞིག་དེ་འདྲའི་ཀུན་སློང་གི་འཕེན་པ་ཞིག་བཏང་། འདི་ད་གིན་ད་སོ་སོ་གི་ཆོས་ཁས་མི་ལེན་པའི་དབང་དུ་བྱས་ན་ཡང་སྐད་ཆ་བཤད་པ་ནང་བཞིན་རེད། ང་རང་ཚོ་གི་ཉིན་རེ་བཞིན་དུ་ང་རང་ཚོ་གི་མི་དེ་གཅིག་གི་ག་ལབ་དགོས་རེད། ལས་ཀ་ག་རེ་བྱས་ན་བཟང་པོ་གཅིག་ལ་ཀུན་སློང་བཅོས་ཐུབ་ན་རང་བཞིན་གྱི་ཉི་མ་དེ་ཡག་པོ་འགྲོ་གི་ཡོད་པ་ཆོས་ཉིད་ཡིན་དུས། འོ་དེ་འདྲས་ཅིག་ཐུགས་ལ་འཇགས། ཐོག་མ་དེ་སྐྱབས་འགྲོ་འདོན། སྐྱབས་འགྲོ་འདོན་ཚར་བའི་རྗེས་ལ་དེ་ནས་ཡར་ཅིག་ལངས། ཡར་ཅིག་ལངས་དེ་ནས་ཅིག་ད་གདོང་པ་བཀྲུ་བའི་སྐབས་ལ་ང་ཚོ་ཅིག་དཔེར་ན་ནང་པའི་ཆོས་ནང་ལོགས་ལ་སོ་སོ་གི་དེ་ནས་ཅིག་དེ་འདྲའི་སྒོམ་དགོས་རིམ་པ་དེ་འདྲ་ཡོད་པ་དེ་ཚོ་དེ་མདོ་ལུགས་དང་སྔགས་ལུགས་སོ་སོ་ག་རེ་མཁྱེན་གྱི་ཡོད་ན་སོ་སོ་འདོན་པ་འདོན་དགོས་ཡོད་དེ་ཚོ་སྤྲད་དེ་ཕར་འདོན། འོ་དེ་འདྲས་ཅིག་ཐོག་མ་ཡིན་གཅིག་མིན་གཅིག་ཅིག་གི་མིག་ལ་མིག་ལྕགས་འདྲ་བོ་ལབ་དགོས་རེད། ཨ་ནི་གཟུགས་པོ་དེ་ཏོག་ཙམ་དེ་འདྲའི་འདྲ་བོ་ཅིག་ཡོད་ན་གཟུགས་པོ་དེ་ཏོག་ཙམ་གཙང་མ་འདྲ་བོ་ཅིག་ཁམས་ཤུགས་དྭངས་པོ་ཅིག་བཟོ་ཡས་ལ་ཡིན་གཅིག་མིན་གཅིག་དེ་ཁྲུས་ཁང་ནང་འགྲོ། ཁྲུས་རྒྱབ་པའི་དུས་ཚོད་རེད། ད་སོ་ཁྲུས་རྒྱབ་དེ་ནི་ང་ཚོ་ཆབ་གསང་ཆབ་ཆེན་ག་རེ་བཏང་དགོས་ན་ཕར་བཏང་ཡས་དེ་རེད་བ། འོ་དེ་ཡིན་དུས་ཙང་ནི་ད་ཨ་ལས་ཡར་ལངས་དེ་ནི་ད་སོ་ཁྲུས་རྒྱག་ཡས་དེ་ཆོས་ཁས་མི་ལེན་མཁན་དབང་དུ་བྱས་ནི། འགྲོ་སྟངས་དེ་ད་སྤྱི་ཡོངས་ཆ་ནས་གཅིག་པ་གཅིག་པ་རེད། དེ་ནི་ནམ་གུང་འགག་མ་འགག་དུས་ཚོད་སྤྲད་དེ་བསམ་བློ་ཅིག་བཏང་། ཨ་ལས་དེ་འདྲས་ཅིག་གནང་ན་ཨ་ལས་དེ་ཙམ་ཅིག་འགྲིག་ས་རེད་ཅེས་ནས་ཞུ་ཡས་ཡིན། འོ་དེ་བྱས་དེ་ནི་ འོ་འདི་བྱས་ད་འདི་སྤྱི་ཡོངས་ཀྱི་ད་ང་ཚོ་ཡར་ལངས་པའི་སྐབས་ལ་ཡ་ཆོས་ཁས་མི་ལེན་མཁན་དང་ཆོས་ཁས་ལེན་མཁན་གཉིས་ཀྱི་བར་དུ་ལ་ཡ་ཁྱད་པར་འདྲ་བོ་འདི་གཙོ་བོ་འདི་འདི་གི་ཐོག་ནས་བྱས། སྐྱབས་འགྲོ་འདོན་མ་འདོན་གྱི་ཐོག་ནས་རག་ལས་བྱས། འོ་དེ་འདྲ་བྱས་དེ་ནི་ད་གདོང་པ་བཀྲུས་ཁྲུས་རྒྱག་དེ་ནི་ང་ཚོ་ཆབ་གསང་བཏང་དགོས་རེད་བ། ཆབ་ཆེན་བཏང་དུས་ང་ཚོ་ཨེ་འདྲ་འདུག་བ། ད་མང་པོ་ཅིག་གིས་འདི་དགོངས་པ་བཞེས་དགོས་ཀྱི་རེད། དཔེར་ན་ཅིག་ཞོགས་ཀས་ཡར་ལངས་ཚར་དུས་གསང་སྤྱོད་ནང་འགྲོ་དུས་སྐབས་ལ་བཙོག་པ་ཡིན་གཅིག་མིན་གཅིག་བབས་དགོས་པའི་འདྲ་བོ་ཞིག་སོ་སོ་གིས་བཟོས་ནས། ཅིག་གིས་སོ་སོ་གི་གཟུགས་པོ་གི་འགྱུར་ལྡོག་ལ་བསམ་བློ་མ་བཏང་བ་བྱས། ད་ང་བཙོག་པ་དོན་གྱི་མི་འདུག་བསམ་ནས་དེ་ནས་ཅིག་གསང་སྤྱོད་ནང་ལ་རྒྱུན་རིང་པོ་ཆུད་ནས་བསྡད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན། གསང་སྤྱོད་ནང་ལ་འདུག་བསྡད་པ་ཡིན་ན་ད་དེང་སང་གི་རྐུབ་བཀྱག་འདྲ་བོ་དེ་ཡོད་ན་འདྲ་མེད་ན་འདྲ། དེ་ནས་བཙོག་པ་དང་གཅིན་པ་བཏང་པའི་གཅིན་པ་དེ་ང་ཚོ་དོན་སླ་པོ་འདྲ་བོ་ཅིག་རེད་བ། ཆུ་གི་རང་བཞིན་ཡིན་དུས་ལམ་སང་འགྲོ་གི་རེད་དེ། བཙོག་པ་དེ་ཅིག་བཏང་དགོས་ཡོད་བསམ་ནས་ཡིན་གཅིག་མིན་གཅིག་ཁྲེལ་འདྲ་བོ་བྱས་ནས་དེ་ནས་ཅིག་བཙོག་པ་དེ་མར་མ་ཡོང་ན་དེ་ནས་ཤུགས་བསྒྲིམས་ནས། ཨ་ནི་གཅིག་གི་བཙོག་པ་བཏང་ཡ་ཆབ་ཆེན་དེ་ཚོ་བཏང་ཡ་དེ་ཚོ་དེ་གནང་རྒྱུ་ཡོད་མ་རེད། འདི་བྱས་ན་ཐུར་སེལ་གྱི་རླུང་དེ་རན་པ་ཆགས་འགྲོ་གི་རེད། ང་རང་ཚོ་གི་ཐུར་སེལ་བཙོག་པ་དང་གཅིན་པ་བཏང་དུས་སྐབས་ལ་ཐུར་སེལ་གྱི་རླུང་དེ་ལངས་དུས་ཐུར་སེལ་གྱི་རླུང་གི་ཉམས་ལེན་དེ་བྱེད་མ་ཤེས་ན། ཐུར་སེལ་ལབ་དུས་སྐབས་ལ་ང་ཚོ་རླུང་དེ་ག་པར་ཡོད་ལབ་ན། བཙོག་པ་དང་གཅིན་པ་བཏང་ས་གཉིས་ཀྱི་བར་རོལ་འདི་ལ་ང་ཚོ་ཐུར་སེལ་གྱི་རླུང་བརྗོད་རེད། འདི་གི་བྱེད་ལས་དེ་གཡོ་འོང་བ་རེད། འདི་གཡོ་ཡོང་དུས་དེ་ནི་ཆབ་ཆེན་དང་གཅིག་གི་ད་ཅིག་ཆབ་གསང་གཉིས་ཀ་ཡོང་གི་ཡོད་དུས་ད་གཅིན་པ་དེ་ང་རང་ཚོ་རང་བཞིན་གྱིས་སླ་པོ་འདྲ་པོ་བྱས་ཅིག་དོན་སླ་པོ་བྱས་ཡོང་དུས་ཨ་ལས་འདི་སྐོར་ལ་ཞུ་མོ་བ། ཆབ་ཆེན་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོའི་དགོངས་པ་ལ་བཞེས་དགོས་ཡས་ཅིག་ལ། སྐབས་རེ་ཆབ་ཆེན་དེ་ཏག་ཏག་ཡོང་གི་རེད། སྐབས་རེ་ཡང་དགོང་དག་ཞལ་ལག་མང་པོ་མཆོད་ན་ཆབ་ཆེན་མང་པོ་ཡོང་། སྐབས་རེ་ཡང་ཞལ་ལག་མ་མཆོད་ན། སྐབས་རེ་ཡང་ང་ཚོ་ལུང་པ་ལུང་པ་བརྗེ་པོ་རྒྱག་གི་རེད་བ། ང་ཚོ་གིས་ཅིག་ས་ཆ་གཅིག་ནས་གཅིག་ལ་འགྲོ་བ་ཡིན་ན་དུས་རྒྱུན་ནང་བཞིན་ཏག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 ་ལ་ཡང་ཆབ་ཆེན་མ་ཡོང་བ་ཡོང་གི་རེད། འདི་ཁྱེད་རྣམ་པའི་ཐུགས་ལ་བཞག་དེ་ཡིན་དུས་སྔོན་ལ་ཡང་ཆབ་གསང་ནང་ལ་ཡང་ད་ཆབ་དེ་གཅིན་པ་འདི་ད་ང་ཚོ་ཡོང་གི་ར། དགོང་དག་ཉལ་ཚར་དུས་ཞོགས་ཀས་ལངས་དུས་གཅིན་པ་ཅིག་བྲོས་ཡོང་། གཅིན་པ་འདི་བཏང་དེ་ནི་བཙོག་པ་ཡོང་གི་འདུག་ན་ཕར་བཏང་ཡ་རེད། བཙོག་པ་མ་ཅེས་ཆབ་ཆེན་འདི་མ་ཡོང་པ་ཡིན་ན་ཆབ་ཆེན་ཡོང་སྟངས་འདི་ག་རེ་བྱེད་དགོས་འདུག་ལབ་ན། ཨོ་ད་ད་ལྟ་ངས་འདི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཞུ་དགོས་དུས་ཆབ་ཆེན་བཏང་དུས་གཟབ་གཟབ་མ་བྱས་ན་རྗེས་མ་ཅིག་གི་བཙོག་པ་བཏང་ས་འདི་ནི་མར་ཤ་ལུག་ཡས་དང་ཨ་ནི་དེ་འདྲའི་ཡོང་ཡས་མང་པོ་ཅིག་གཅན་ཚ་འདྲ་བོ་འདི་ད་སྐྱོན་འདྲ་བོ་འདི་དེ་ནི་བཟོ་དགོས་པ་རེད། འདི་ཡིན་དུས་ཙང་ནས་རྣམ་པ་ཚོ་གིས་ད་བཙོག་པ་བཏང་སྟངས་ཟེར་བ་ར་ཆབ་ཆེན་བཏང་སྟངས་སྐོར་ལ་ངས་ཅིག་ཞུ་ཡས་བྱས། འདི་ཡི་ཆོས་ཁས་ལེན་མཁན་དང་མ་ལེན་མཁན་གཉིས་ཀ་ད་གཅིག་པ་འདྲ་བོ་རེད། ཨོ་དེ་ཡིན་དུས་ཙང་ནས་ད་ཆབ་ཆེན་བཏང་པའི་སྐབས་ལ་ཡ་རྣམ་པ་ཚོ་གིས་ཨ་ནི་བཙོག་པ་མར་དང་པོ་ཡོང་གི་འདུག་པས། ད་ཏོག་ཙམ་ལྷོད་ལྷོད་བྱས། ད་རྐུབ་བཀྱག་སྒང་ལ་ཡིན་ན་ཏོག་ཙམ་ལས་སླ་བ་འདུག་ཞེ་པོ་བཙིར་དགོས་མི་འདུག་ཁོ་དེ་ང་བསྡད་བཞིན་འདུག་ད་རྐུབ་བཀྱག་སྒང་ལ་མེད་པ་བྱས་འདུག་སེ་མར་ས་འདྲ་བོ་དེ་འདྲ་མ་གི་བར་ལ་རྐང་པ་གཉིས་བྲེལ་བྲེལ་བྱས་ནས་བསྡད་དགོས་པ་ཡིན་ན་རང་བཞིན་གྱིས་གཟུགས་པོ་ཡོངས་རྫོགས་དེ་རྐང་པ་གཉིས་ཀྱི་ཤུགས་ཀྱིས་འཁྱེར་ན་མ་གཏོགས་རྐུབ་བཀྱག་གི་རོགས་པ་དེ་མེད་དུས། རང་བཞིན་གྱིས་ང་ཚོ་བཙོག་པ་བཏང་ཡ་ལ་ཡ་གཅིག་མ་ཡོང་ན་ཤུགས་རྒྱབ་པས་དེ་དེ་བས་ཀྱང་ང་ཚོ་ཐུར་སེལ་གྱི་རླུང་དེ་ལ་སྐྱོན་ཆ་ཡོང་ཉེན་ཁ་ཡོད་དུས་ཐོག་མ་དེ་འདི་གནང་དགོས་རེད། རྐུབ་བཀྱག་ལ་བཞུགས་ན་འདྲ་མ་བཞུགས་ན་འདྲ། དོན་དག་ལ་ཡ་གཅིག་ཆབ་ཆེན་བཏང་པའི་སྐབས་ལ་ཡ་ཨ་ནི་ང་ཚོ་རྐུབ་ཅིག་འདུག་ང་ཚོ་ཡིན་ན་དཔེར་ན་རྡོ་ཅིག་ལེན་གྱི་རེད་བ། ས་ནས་ང་ཚོ་ལག་པ་ནས་རྡོ་ཅིག་སྒྲུག་ན་ལག་པ་གཉིས་ཀྱིས་ཤུགས་བརྒྱབ་ནས་རྡོ་དེ་ཡར་ལེན་གྱི་རེད་བ། ལེན་དུས་སྐབས་ལ་ག་ལེ་ག་ལེ་ཅིག་ལག་པ་གཉིས་ཀྱིས་དང་པོ་རྡོ་དེ་ལ་ཡག་པོ་ཅིག་འཇུས། རྡོ་དེ་ཡར་བཀྱག་གི་རེད་བ། མར་གློད་ཡོང་དུས་རྡོ་དེ་མར་ས་ལ་མར་གཞུ་དགོས་མ་རེད། ཁོ་ལག་པ་གཉིས་གློད་བཞག་ན་རྡོ་དེ་མར་ལྡིང་ཟེར་རང་འཇགས་ས་ལ་མར་ཟག་འགྲོ་བ་ནང་བཞིན་ང་ཚོ་གིས་ད་ཅིག་ད་རྐུབ་ནས་ཡར་ལ་རྐུབ་ཟེར་བ་རེད། ད་ང་ཚོ་དེ་ནས་ཡར་ད་འདི་འོག་རླུང་ལབ་ཀྱི་རེད། ད་འོག་རླུང་ནས་ཡར་དེ་ནས་ད་ང་ཚོ་རྐུབ་རྗེས་མཛུབ་ལབ་ཀྱི་རེད། རྐུབ་བཙུམ་བྱས་ང་ཚོ་བྱེད་དགོས་པ་དེ་ད་ང་ཚོ་ལག་པ་ནང་ནས་རྡོ་ལེན་པ་ནང་བཞིན་རེད། དེ་ཡིན་དུས་ཙང་ནས་རྡོ་ཡར་ཆེན་པོ་ཡར་བཀྱག་དུས་སྐབས་ལ་ཤུགས་བརྒྱབ་པ་ནང་བཞིན་ང་ཚོ་རྐུབ་དེ་ཡར་ག་ལེ་ཡར་བཙུམ་དགོས་པ་རེད། ཡར་ཅིག་བཙུམ། ཆ་ཚང་ཅིག་བཙུམ་ཚར་དུས་ལག་པ་གཉིས་ནང་ནས་རྡོ་མར་རང་བཞིན་གྱིས་ཕྱག་ལ་ནས་གཞུ་བ་མ་ཡིན་པར་རང་བཞིན་གྱིས་ལག་པ་གློད་བཞག་ན་རྡོ་དེ་མར་ཟག་འགྲོ་བ་ནང་བཞིན། དེ་ནས་ཡར་ཅིག་ལེན་ཚར་དུས་ལམ་སང་ལྷོད་ཤིག་བཞག་བཞག་ན་དེ་ནས་རླུང་དེ་ཅིག་རང་བཞིན་གྱིས་ཕྱི་ལ་མར་ཐོན་འགྲོ་གི་རེད་བ། ཡང་འོག་རླུང་ནས་ཡར་རླུང་ཅིག་ཡར་འཐེན། ཡར་ཅིག་འཐེན་ཚར་དུས་དེ་ནས་ཡར་ཅིག་འཐེན། དེ་ནས་རང་བཞིན་གྱིས་གློད་བཞག་ན་མར་ཅིག་འགྲོ། དེ་ནས་ཅིག་ང་ཚོ་རྐུབ་དེ་རྗེས་མཛུབ་དེ་ཚར་ཁ་ཤས་ཅིག་བྱས་ན། འདིའི་དབང་གིས་ཐུར་སེལ་གྱི་རླུང་ལངས་ཡོང་དུས་དེ་ནི་ང་ཚོ་གི་ཅིག་ཁོག་པའི་ནང་ལ་ཡ་ཅིག་ཆབ་ཆེན་ཡོད་པ་དེ་ཚོ་ཁྲིད་དུས་ཐུར་སེལ་གྱི་རླུང་གི་ཤུགས་ཀྱིས་བཙོག་པ་མར་སླེབས་ཡོང་རེད། འོ་དེ་འདྲ་བྱས། ག་ཚད་འདི་ཡང་ཅིག་ཡོང་ཁག་པོ་འདུག་ན་ང་རང་ཚོ་ག་རེ་གནང་དགོས་ལབ་ན། དེ་ནི་ཅིག་ཡར་ལ་ཡར་ལེན་པ་དེ་ཤུགས་ཆེན་པོ་མེད་པ་ཤུགས་ཆུང་ཆུང་བྱས་ཚར་མང་པོ་ཅིག་ཡར་ལེན་བྱས་མར་དེ་གློད་བྱས་ཡར་ཤུགས་ཆེ་ལེན་ལྷོད་བྱས་ཡར་ཤུགས་ཆེ་དེ་འདྲ་ཚར་ལྔ་དྲུག་10་དེ་འདྲ་ཅིག་གནང་ན། འདིའི་དབང་གིས་དེ་ནི་མར་ལྷོད་ལྷོད་བསྡད་དང་། བར་ནས་ཡར་ད་ཅིག་འོག་སྒོ་ནས་མར་ཆབ་ཆེན་དེ་ཚོ་ཁྲིད་ནས་མར་ལྷོད་ལྷོད་ཡོང་གི་རེད། ཨོ་དེ་འདྲས་ཅིག་མ་གཏོགས་དེ་ནི་ཧ་ཅང་གི་ཤུགས་བརྒྱབ་ནས་ང་ཚོ་ངར་དང་ལྡན་པ་དེ་འདྲས་བྱས་ནས་བྱས་པ་ཡིན་ན་ང་ཚོ་དེ་རྐུབ་ནས་ཤ་ མ་ཅིག་གི་ད་སྐད་འདྲ་བོ་དང་ཨ་ནི་འདི་གི་ཐོག་ནས་ང་རང་ཚོ་ལ་ནད་གཞི་དེ་འདྲའི་རྗེས་མ་ཐུར་སེལ་གྱི་རླུང་དེ་ཡག་པོ་ཅིག་ལས་ཀ་བྱེད་མ་ཐུབ་པ་ལ་རང་བཞིན་གྱིས་ཐུར་སེལ་གྱི་རླུང་དེ་ཡོང་པའི་སྐབས་ལ་ཁོ་རང་གི་ལས་གཞི་གི་དུས་ཚོད་ཅིག་ཡོད་རེད། དེའི་དུས་ཚོད་དེ་ལ་ཡང་བརྒལ་བ་དེ་འདྲའི་ཐུར་སེལ་རླུང་དེ་མར་དབུགས་རྒྱག་མར་ཤུགས་ཆེན་པོ་བྱེད་བསྡད་ན་རྗེས་ནས་འོག་ནས་འོག་རླུང་དེ་ཡོང་དུས་སྐབས་ལ་དེ་འོག་རླུང་ཡོང་ཡས་ཀྱི་དུས་ཚོད་དེ་ཧ་ཅང་གི་ཉུང་ཉུང་ཡིན་དུས། འོ་དེ་འདྲའི་གི་རྗེས་མ་ཡང་ཐུར་སེལ་གྱི་རླུང་གི་སྐྱོན་དེ་འདྲ་ཡོང་གི་ཡོད་དུས། འོ་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། འདི་ལ་ཡ་དེ་ནི་ད་དེ་ཡང་ད་དུང་བཙོག་པ་ཡོང་ཡ་ཁག་པོ་བྱེད་ཀྱི་འདུག་ན་རྣམ་པ་ཚོ་ག་རེ་བྱེད་དགོས་ལབ་ན། སྐབས་ཤིག་རིང་གཟུགས་པོ་ནང་ལོགས་ལ་ཡ་ཞལ་ལག་ག་རེ་མཆོད་པ་དེ་ཕོ་བ་ཡག་པོ་ཡོད་ན་འདིའི་ཤུགས་ཀྱིས་དེ་ནི་ཁ་ལག་མང་པོ་ཡོད་ནའི་ཁོག་པ་ནང་ལོགས་ལ་བཙོག་པ་དེ་ཚོ་ཧ་ཅང་གི་དམ་པོ་ཆུང་ཆུང་ཆགས་འགྲོ་གི་རེད། ཁོ་རང་གཅིག་དཔེ་ཧ་ཅང་གི་ཆུང་ཆུང་ཆགས་དུས་དེ་ནི་གཅིག་གཟུགས་པོ་ནང་ནས་མར་བཙོག་པ་ཡོང་ཡས་དེ་ད་ནང་ལོགས་ལ་ཡ། ཨ་ནི་བཙོག་པ་ཡོད་པ་དེ་ཁོ་ཚད་གཞི་དེ་མར་གང་འགྲོ་དུས་མར་ཐོན་གྱི་ཡོད་རེད། ཏོག་ཙམ་ཡོད་པ་ཡིན་ན་ལམ་སང་ཐོན་གྱི་མ་རེད། སྐབས་རེ་ང་ཚོ་ས་ཆ་འགྱུར་བ་ཐེབས་པ་དང་སྐབས་རེ་ཡང་གཟུགས་པོ་ལ་སྙུང་གཞི་མང་པོ་ཡོད་ན་ལམ་སང་ཆབ་ཆེན་མ་ཐོན་པ་ཡིན་ན་ད་ང་འདི་སླེབས་མ་སོང་ང་ན་ཚ་ཅིག་འདུག་ལབ་ནས་ལམ་སང་སྨན་པ་དང་འདྲ་འདྲ་སྐད་ཆ་དྲིས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཏོག་ཙམ་ན་བ་དང་སྨན་པ་དང་དེ་འདྲའི་སྐད་ཆ་བཤད་ན་དེང་སང་གི་སྨན་པ་མང་ཆེ་བ་སྨན་བཙོང་མཁན་མང་ཆེ་བ་ཅིག་ལབ་ནས་འགྲིག་གི་མི་འདུག་ད། དེའི་ནང་ལོགས་ནས་ལམ་སང་ཁོ་རང་གཅིག་གིས་མི་གཅིག་གིས་སྨན་གཅིག་བཙོང་དང་ལབ་འགྲོ་བྱས་ན་འོ་རེད་ད་ལབ་ནས་དེ་ནི་འགྲེལ་བཤད་ལུང་པ་ཁ་རྒྱག་ནས་སྨན་ཆོ་མེད་མཁན་མང་པོ་ཅིག་སྤྲད་ནས་གཟུགས་པོ་ནང་ལ་ནད་གཞི་གསར་པ་བཟོ་ཡས་དང་དེ་འདྲ་ཡོང་གི་འདུག་བ། དེ་ཚོ་འདྲ་དཔེ་གཟབ་གཟབ་གནང་། དེ་ཡིན་དུས་སྐབས་རེ་ཡང་དེ་འདྲའི་བཙོག་པ་མ་ཡོང་ན་ཡང་ལམ་སང་ཞེད་སྣང་དངངས་སྐྲག་བྱེད་དགོས་ཡ་ཡོད་མ་རེད། འདིའི་རྗེས་ལ་དེ་ནི་སོ་སོ་ཅིག་ཞོགས་ཇ་མཆོད་དགོས་ན་ག་རེ་བྱས་མཆོད་ཤག་ད་འདིའི་རྗེས་ལ་དེ་ནི་ག་ལེ་ག་ལེ་ཐུར་སེལ་གྱི་རླུང་གི་རང་བཞིན་གྱི་འགྱུར་བ་དེ་ཁོ་རང་གི་ཅིག་ཚད་གཞི་དེ་སླེབས་ཡོང་དུས་ཁོ་རང་བཙོག་པ་བྲོས་ཡོང་གི་རེད། འོ་འདི་དགོངས་པ་བཞེས་བྱས། དེང་སང་ཡང་འཕྲོད་བསྟེན་ནང་ལོགས་ལ་ཞོགས་པ་སྔ་པོ་ཡར་ལངས་དུས་ཇ་མངར་མོ་འདྲ་བོ་དེ་འདྲ་མཆོད་པ་ཡིན་ན་དེ་ལ་བརྟེན་ནས་ལམ་སང་མར་ཆབ་ཆེན་བབས་ཀྱི་འདུག་ལབ་ཡས་དང་དེ་འདྲའི་གི་ཐོག་ནས་ཡང་འཕྲོད་བསྟེན་ཡོང་གི་ཡོད་དུས་དེ་ཚོ་བྲིས་ཏེ་སྐབས་དང་དུས་ལ་སོ་སོ་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས། འདི་ཡིན་དུས་ང་ཚོ་སྤྱི་ཚོགས་ནང་ལ་འཕྲོད་བསྟེན་བྱེད་སྟངས་འདྲ་མི་འདྲ་ཞུ་གི་ཡོད་དུས་ངས་གཅིག་དང་གཉིས་མཐའ་གཅིག་ནས་ངས་ཞུ་ཡས་ཡོད་མ་རེད། འདི་རྩ་བའི་གི་ངས་རིམ་པ་འདྲ་བོ་ཞུ་གི་ཡོད། འོ་འདི་དགོངས་པ་བཞེས་རོགས་གནང་ཞུ་ཡས་བྱས། དེ་ནི་ད། འོ་ད་དུང་ཡང་ཆབ་ཆེན་ཅིག་མ་ཡོང་པ་བྱས། འགའ་ཤས་ཡང་འདིའི་རྗེས་ལ་ད་ཅིག་བྱས་ན་དཔེར་ན་ཅིག་ད་སློབ་གྲྭ་དང་ཚོང་འདུས་དང་དེ་འདྲ་མང་པོ་ཅིག་ལ་འགྲོ་ན་བཙོག་པ་ཐོན་ཡོང་བསམ་པའི་སེམས་ཁྲལ་གྱི་ཐོག་ནས་ཨུ་ཚུགས་བརྒྱབ་ནས་བཏང་ཡ་དེ་འདྲའི་ཁྱོན་ནས་གནང་རྒྱུ་ཡོད་མ་རེད། བྱས་ཙང་འགའ་ཤས་ཀྱིས་ད་ང་ཚོང་འདུས་རིང་པོ་ཡོད་རེད། ད་ལྟ་བཙོག་པ་མ་བཏང་ན་རྗེས་ལ་ཚོང་འདུས་ཚོགས་ས་ལ་བཙོག་པ་བབས་ན་ང་ངོ་ཚ་བ་ལ་དེ་འདྲའི་ཁྱོན་ནས་ཁྲེལ་གནང་རྒྱུ་ཡོད་མ་རེད། དེ་ཡིན་དུས་ཚོང་འདུས་ག་ཚོད་གལ་ཆེན་པོ་ཡིན་ན་མིན་ན་ཡང་སོ་སོ་གཟུགས་པོ་ལ་གནས་སྟངས་དེ་དེ་བས་ཀྱང་གལ་ཆེན་པོ་ཡིན་དུས། འོ་སོ་སོ་གིས་དེ་འདྲའི་དབང་དུ་བྱས་ནས་ད་ཅིག་ཚོང་འདུས་ཆེན་པོ་ཡིན་ན་ཡང་འདི་བར་དུ་བཙོག་པ་བྲོས་ཀྱི་འདུག་ན་ལམ་སང་དགོངས་པ་ཅིག་ཞུ། སོ་སོ་གཟུགས་པོ་གལ་ཆེ་གི་རེད་བ། འོ་དེ་འདྲ་བྱས་མར་འགྲོ་ཤེས་ན་སོ་སོ་ཆབ་ཆེན་བཏང་ཡ་རག་གི་རེད་བ། འདི་ཚོ་བྲིས་ཏེ་སོ་སོ་གི་གལ་ཆེ་ཆུང་དེ་ཡིན་གཅིག་མིན་གཅིག་གནད་དེ་ཤེས་པ་བྱེད་དགོས་རེད། འོ་དེ་བྱས་དེ་ནི་ད་ད་དུང་ངས་ཁྱོད་ཚོ་ལ་གཅིག་ཞུ་ན་བཙོག་པ་མ་བབས་པ་དེ་འདྲ་བྱུང་ན་ཆབ་ཆེན་དེ་འདྲ་མ་བབས་པ་ཏོག་ཙམ་ཅིག་མགྱོགས་པོ་ཅིག་ཡོང་དགོས་ཡས་འདྲ་བོ་འདོད་པ་ཡོད་ན་ཁྱོད་རྣམ་པ་ཁ་ཅིག་རེད། ད་སོ་འཁྲུད་རྒྱབ་ཚར་ནས་བཙོག་པ་མ་ཡོང་ན་ཕར་ཚུར་འགྲོ་ཉིན་ཁྲི་འདྲ་བོ་དང་དེ་འདྲའི་ས་སྟེང་ཡར་ཏོག་མཐོན་པོ་ཅིག་སྒང་ལ་མར་ཁ་སྦུབ་ལོག་ནས་ཉལ་ཡོད་མ་རེད། གན་རྐྱལ་ལོག་ནས་འདུག་སེ་མར་ཉལ། རྐང་པ་གཉིས་དེ་མར་ཁ་ཐུག་མར་བརྐྱངས། བརྐྱངས་ནས་རྐང་པ་གཉིས་དེ་ཡར་བསྐུམ་ནས་ཡར་རྐང་པ་གཉིས་ཀ་ཆ་སྙོམས་ཀྱིས་ཡར་བསྐུམ་ནས་ཡར་ཡོང་ནས་སོ་སོ་གི་གྲོད་ཁོག་ལ་ཡར་ཐུག་བྱས། རྐང་པ་དེ་མར་བརྐྱངས། དེ་ནས་ཡར་ཡོང་། སྐབས་རེ་ཡང་རྐང་པ་ཡར་ཤ་རྒྱགས་པ་དང་ཨ་ནི་ཏོག་ཙམ་སོ་སོ་ཤུགས་མེད་མཁན་དེ་འདྲས་ནི་སྐྱོ་པོ་འདུག་ན་ལག་པ་གཉིས་ཀྱིས་རྐང་པ་གཉིས་ལ་ཕར་རོགས་པ་བྱས་ནས་རྐང་པ་དེ་ཡར་གྲོད་ཁོག་ཡོད་ས་ལ་ཐུག་ཐུབ་ན་ཡག་པོ། ཐུག་མ་ཐུབ་ན་ཡར་ག་ཚོད་ཅིག་ཐུག་ཡང་མར་བརྐྱང་བ་དེ་འདྲའི་ཚར་ཁ་ཤས་ཅིག་བྱས་ན་ང་ཚོ་ཆབ་ཆེན་བབས་ཡ་ཡོང་གི་རེད། འོ་འདི་ཡང་ཅིག་ཡིན་གཅིག་མིན་གཅིག་ཐུགས་ལ་འཇགས། སྐབས་རེ་ཡང་དེ་འདྲའི་གི་སྐུ་ངལ་ཞེ་དྲག་འཕྲད་ན་ད་ཆབ་ཆེན་ཡིན་གཅིག་མིན་གཅིག་བཏང་དགོས་འདུག་བསམ་པ་ཡོད་ན་ད་ཐབས་ཤེས་དང་པོ་འདི་རྐུབ་འབྱེད་བཙུམ་བྱེད་ཡས་འདི་རེད། འདི་ལ་དང་པོ་འདི་རེ་རེ་ཉུང་ཉུང་བྱས། དེ་ནི་ཞེ་དྲག་མ་ཡོང་ན་ཏོག་ཙམ་ཅིག་མགྱོགས་པོ་མགྱོགས་པོ་མགྱོགས་པོ་བྱས་ནས་ཡར་ཤུགས་རྒྱབ། མར་ལྷོད་ཤེས་བྱས། ཡར་ཤུགས་ཆེ་ཤུགས་ཆེ་ཡར་རྔུབ། འོག་ནས་འོག་རླུང་ཡར་འཐེན། དེ་ནས་དེ་འདྲ་ཞིག་གནང་། འོ་དེ་འདྲ་ཅིག་དགོངས་པ་བཞེས་རོགས། ད་དུང་ཡང་ཁག་པོ་འདུག་ན་དེ་ནི་གན་རྐྱལ་ལོག་ནས་ངས་རྐང་པ་གཉིས་དེ་ཆ་སྙོམས་ཐོག་ནས་ཡར་ཆ་ཚང་ཡར་གྲོད་ཁོག་མ་གཏོགས་ཐུག་དེ་འདྲའི་ཚར་ཁ་ཤས་ཤིག་གནང་། དེའི་དབང་གིས་ང་ཚོ་ཐུར་སེལ་གྱི་རླུང་དེ་གཟུགས་པོ་ནང་ལོགས་ནས་བཙོག་པ་མར་བྲོས་ཡས་ཀྱི་དེ་ཡོང་གི་རེད། དེ་འདྲའི་དེ་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་བྱས། དེ་ང་ཚོ་རྩ་བའི་གི་ཞོགས་པ་ཡར་ལངས་དུས་ཀྱི་ད་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡ་ཐོག་མ་གི་ཆ་ལ་ཨ་ནི་ང་རང་ཚོ་གི་དཔེར་ན་ང་ཚོ་མོ་ཊ་ཅིག་ཕྱིར་བཏང་ནས་འགྲོ་དགོས་ན་སྔོན་ལ་མོ་ཊ་ཕྱི་ཐག་ཅིག་བཏང་། ནང་ལོགས་ལ་སྣུམ་བླུག་དགོས་ན་ག་རེ་བྱེད་དགོས་ན་ཆ་ཚང་ཅིག་གྲ་སྒྲིག་བྱེད་ཀྱི་རེད་བ། དེ་ནང་བཞིན་ང་རང་ཚོ་གི་གདོང་པ་བཀྲུས་སོ་བཀྲུས་བཙོག་པ་གཅིན་པ་བཏང་དགོས་ཡས་དེ་ད་ང་ཚོ་གི་ཞོགས་ཀས་ཀྱི་ད་ལས་ཀ་བྱེད་ཀྱི་སྔོན་འགྲོ་གི་གྲ་སྒྲིག་འདྲ་བོ་རེད། འོ་དེ་འདྲས་ཅིག་གནང་དེ། ཆབ་གསང་དང་ཆབ་ཆེན་ག་རེ་ཡིན་ན་གནང་ཚར་ན་དེ་ནི་ད། ཨོ་ད་དེའི་རྗེས་ལ་ང་ཚོ་མུ་མཐུད་ནས་དེ་ནི་སོ་སོ་ཁྱད་ཆོས་བརྒྱབ་ནའང་འདྲ། ད་ང་རང་ཚོ་གཅིག་གི་ད་ཆོས་ལུགས་དབང་དུ་བྱས་ན་སོ་སོ་ནང་འདི་ཆེན་པོ་ཡིན་ན་ཏོག་ཙམ་ཁྱད་ཆོས་དེ་ཞེ་པོ་ཅིག་དཔེ་ཆ་ཚང་ཅིག་བྱེད་དགོས་པའི་བསམ་བློ་བཏང་ན་ཡང་འདི་ཐང་ཆད་འགྲོ་གི་རེད། དེ་ཡིན་དུས་ཙང་ནས་རྩ་བའི་གི་མཆོད་ཁང་ནང་ལ་ང་ཚོ་ཁྱད་ཆོས་བྱེད་ཡས་དེ་ཐོག་མ་གལ་ཆེན་པོ་རེད། དེ་ཡིན་དུས་ཙང་ནས་གདོང་པ་བཀྲུས་སོ་བཀྲུས་ཚར་དུས་སྐབས་ལ་ལམ་སང་ཨོ་སོ་སོ་གི་དེ་ནི་གཅིག་གི་མཆོད་ཁང་ནང་ལ་འགྲོ། མཆོད་ཁང་ནང་ལ་ཡར་གཅིག་གི་ད། གཅིག་གི་ད། གཅིག་དཔེར་ན་མཆོད་ཁང་ནང་འགྲོ་ཡས་དེ་ཆོས་ཁས་ལེན་མཁན་དབང་དུ་བྱས་ན་མཆོད་ཁང་ནང་འགྲོ་ཡས་དེ་རེད། ཆོས་ལ་དད་པ་མེད་མཁན་དང་དེ་རེད་ན་མཆོད་ཁང་ནང་ཁྱེར་འགྲོ་གི་མ་རེད་བ། དེ་ནི་ལམ་སང་ཐབ་ཚང་ནང་འཛུལ་ཡས་དེ་རེད། ཆོས་ཁས་མི་ལེན་མཁན་ཡིན་ན་དེ་ནི་ཐབ་ཚང་ནང་འཛུལ། ཐབ་ཚང་ནང་ལ་གཙང་མ་འདྲ་པོ་ཅིག་ག་འདྲ་འདུག་ལྟ། དེ་ཚོའི་གྲས་གཙང་རེ་རེ་རེ་བ་བྱས། དེ་ནི་ཞོགས་ཇ་བཟོ་ཡས་དེ་རེད། ཞོགས་པ་གི་ཞོགས་ཇ་བཟོ་སྟངས་དེ་ཚོ་འདྲ་དེ་སོ་སོ་མཁྱེན་གྱི་རེད། དེ་བྱས་ང་ཚོ་ཆོས་ཁས་ལེན་མཁན་གྱི་དབང་དུ་བྱས་ན། དེ་ནི་མཆོད་ཁང་ནང་དང་པོ་ཐབ་ཚང་འགྲོ་ཡ་མ་རེད། དང་པོ་མཆོད་ཁང་ནང་འགྲོ། མཆོད་ཁང་ནང་ལ་ཡ་དེ་ནི་གད་ཕྱིས་བྱེད་དགོས་པ་རེད། གད་ཕྱིས་བྱེད་དུས་མཆོད་ཁང་ནང་ལོགས་ལ་ལྷ་བླ་མ་ཚོ་བཞུགས་ཡོད་དུས། སྐུ་འདྲ་དེ་འདྲ་ག་རེ་ཡོད་པ་ཡིན་ན་ཐོག་མ་ཡར་སླེབས་དུས་སྐབས་ལ། ད་གང་ཅིག་གིས་ད་འདི་ན་མཆོད་ཁང་ནང་ལ་སོ་སོ་མ་གཏོགས། ཅིག་དེ་ཚོའི་ཚང་མ་སྐུ་འདྲ་རེད། སྐུ་པར་རེད། འདི་ན་ལྷ་མི་འདུག་བསམ་པ་དེ་འདྲ་མ་ཡིན་པ་བྱས། འདི་ན་མངོན་སུམ་སོ་སོའི་མདུན་ལ་ཡ་ལྷ་བླ་མ་ཚོ་ཁྲ་ལམ་མེ་བྱས་ནས་སྐུ་འདྲ་གི་རྣམ་པ། ཨ་ནི་ཐང་ག་གི་རྣམ་པ། སྐུ་པར་གྱི་རྣམ་པ་ཐོག་ནས་བཞུགས་བཞག་དྲན་ནས་མཆོད་ཁང་ནང་ཡར་འགྲོ་དུས་དགའ་ཞིང་གུས་པའི་ཐོག་ནས། ད་ང་རང་དཔེར་ན་སྤུ་གུ་ཕ་མ་མདུན་ལ་ཡར་འགྲོ་བ་ནང་བཞིན་རེད། སོ་སོ་ཡར་མཆོད་ཁང་ནང་འཛུལ་དུས་ད་ང་རང་སྤུ་གུ་ཡར་ལངས་ནས་དེ་ནས་ཕ་མ་ཐུག་ནས་དེ་good morning ལབ། སྔ་དྲོ་བདེ་ལེགས་ལབ་ཡ་འགྲོ་དེ་འདྲ་ཡོང་བ་ནང་བཞིན། ང་རང་ཚོ་ཚང་མ་ལོ་མཆོད་ཁང་ཆོས་ཁས་ལེན་མཁན་བྱས་ན་མཆོད་ཁང་ནང་ལ་འགྲོ། མཆོད་ཁང་སྒོ་ཕྱེ་ཡོད་དུས་ཅིག་ལག་པ་གཉིས་ཐལ་མོ་སྦྱར། ཐོག་མ་དེ་ལ་དེ་ནས་གུས་ཞབས་བྱས་ནས། ཨོ་དེ་ནས་ཅིག་གིས་ད་ལྷ་བླ་མ་ཚོ་སྐུ་འདྲ་དེ་ཚོ་ཚང་མ་ལ་ཡ་སྐུ་འདྲ་དང་སྐུ་པར་ཡིན་དེ་བསམ་མ་བསམ་པ་བྱས། དངོས་གནས་ཀྱི་དཀོན་མཆོག་གསུམ་གྱི་རྣམ་པ་བྱས། ང་ཚོའི་ཆེད་དུ་སོ་སོ་རང་ཉིད་ཀྱི་སེམས་རྒྱུད་གྲོལ་ཆེད་དུ་དེ་འདྲའི་གི་རྣམ་པ་ལ་བཞུགས་ཡོད་བསམ་པའི་ཐོག་ནས་ཡར་འགྲོ། དེ་ནས་གུས་ཞབས་དང་ལྡན་པའི་ཐོག་ནས་ཡར་ཅིག་ཨོ་ཅིག་གིས་ད། ནང་ལོགས་སླེབས་ཚར་དུས་སྐབས་ལ་དེ་ནི་མགོ་སྒུར་ཞུམ་ཞུམ་ཅིག་བྱས། དེ་ནི་ཁོང་ཚོ་ལ་མི་མངོན་པ་ཡོད་ན་ང་ཚོ་གིས་དཔེར་ན་ལས་ཀ་ག་རེ་བྱེད་ན་ག་ལེ་ག་ལེ་མ་གཏོགས་གང་བྱུང་མང་བྱུང་བྱེད་ཀྱི་མ་རེད་བ། དེ་ཡིན་དུས་ཁོང་རྣམ་པ་གིས་དེ་གཟིགས་བསྡད་ཡོད་བསམ་པ་ཞིག་དཔེར་ན་དཀོན་མཆོག་གསུམ་གྱི་དུས་དང་རྣམ་པ་ཀུན་ཏུ་མ་མཁྱེན་པ་མེད་དུས། སོ་སོ་རང་ཉིད་ཡར་འགྲོ་དུས་གུས་ཞབས་དང་ལྡན་པའི་ཐོག་ནས་ང་ཚོ་གཅིག་གིས་ད་སྤྱི་ཚོགས་ནང་ལོགས་ལ་ཅིག་དཔེར་ན་ཚོགས་འདུ་ཅིག་ཚོགས་ན་ཚོགས་འདུའི་ནང་འགྲོ་དུས་མི་རྣམ་པ་སྣ་ཚོགས་ཡོད་དུས་ཡར་སླེབས་དུས་ག་ལ་གང་བྱུང་མང་བྱུང་བྱེད་ཀྱི་མ་རེད་བ། དེ་ནང་བཞིན་མཆོད་ཁང་ནང་སླེབས་དུས་གང་བྱུང་མང་བྱུང་རྣམ་པ་མེད་པ། ཨ་ནི་མཆོད་ཁང་ནང་ཡར་སླེབས་ཚར་དུས་ག་ལ་དེ་ནི་ཐོག་མ་དེ་ད་མཆོད་ཁང་ནང་ལ་ཅིག་གད་ཕྱིས་ཀྱི་རིམ་པ་དེ་ཐོག་མ་དེ་བྱས། འོ་དེ་འདྲ་བྱས། གཙང་མ་འདུག་མི་འདུག་ག་འདྲ་དེ་སོ་སོ་ལྟ་དགོས་རེད་བ། དེ་ཚོ་བྱས། དེ་ཚར་བའི་རྗེས་ལ་དེ་ནི་ད་མཆོད་པ་བཤམས་དགོས་རེད། མཆོད་པ་བཤམས་པའི་ལ་དེ་ན་ཆུ་དེ་ཚོ་དགོས་དུས་ད་ཆུ་དེ་ཐབ་ཚང་ནང་དང་དེ་འདྲ་ལེན་དགོས་དུས་དེ་ནི་ཕར་འགྲོ། དེ་ནི་ཆུ་ལེན། འོ་དེ་འདྲ་བྱས་ནས་ཐོག་མ་དེ་ཡ་ཅིག་ཡོན་ཆབ་ཕུལ་ཡས་དང་དེ་ཚོ་ཁྲིད་དེ་སྔོན་ལ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཡོན་ཆབ་དང་སྤོས་དང་དེ་ཚོ་སྤར། དེ་ནི་དེ་ཚོའི་གྲས་ཆ་ཚང་ཅིག་མཆོད་པ་གཡོ་མེད་པ་སོ་སོ་གི་འབྱོར་ཚོད་ལ་དཔག་པའི་འོ་དེ་ཚོ་ཅིག་བྱས། ཅི་དེ་ཅིག་སོ་སོ་གི་མཆོད་ཁང་ནང་སྐུ་པར་ཅིག་ལས་མེད་ན་ཡང་འགྲིག་གི་རེད། དེའི་མདུན་ལ་ཡ་འོ་སོ་སོ་དཔེར་ན་ཕ་མ་མདུན་ལ་འཚམས་འདྲི་ཞུ་བ་ནང་བཞིན་དཀོན་མཆོག་གི་མདུན་ལ་ཡ་དེ་འདྲའི་གི་མཆོད་ཁང་དང་མཆོད་ཁང་མེད་ན་སོ་སོ་གི་ཁང་པ་ད་ག་རང་སོ་སོ་གི་ད་མཆོད་ཁང་ངོ་ལ་བརྩིས་ནས་འདི་ནང་ལ་དེ་གཙང་མ་འདྲ་བོ་ག་རེ་བྱེད་དགོས་ན་ཐོག་མ་དེ་གད་ཕྱིས་ཀྱི་རིམ་པ་དེ་ཚོ་ཕྱི་ཐག་ཞིག་བཏང་། ཡོད་ཆེམ་ཆེམ་གྱི་གཙང་རེ་རེ་ཞིག་བཟོས། འདི་ལ་དེ་ནི་དེའི་རྗེས་ལ་དེ་ནི་པུས་མོ་ལྷ་ང་ས་ལ་བཙུགས་པ་ཟེར་གྱི་རེད། དེ་ནི་སོ་སོའི་ངོས་ནས་དེ་ནི་ཨོ་ཅིག་ཅར་དུ་དེ་ནི་སྐྱབས་འགྲོ་འདྲ་བོ་འདོན། སོ་སོ་གི་ཁ་འདོན་འདོན་ཚུལ་པ་སོ་དེ་སོ་སོ་གི་དུས་རྒྱུན་གྱི་ད་ཆོས་ཀྱི་གོ་རྟོགས་ག་ཚོད་ཡོད་མེད་ལ་རག་ལས་ཏེ་ངས་དེ་ཞུ་མི་དགོས་པ་བྱས། དེ་འདྲའི་འདྲ་བོ་བྱས། ཐོག་མ་དེ་དེ་འདྲའི་ཞིག་ཞུ། དེ་ཡང་དཔེ་སོ་སོ་གི་དུས་ཚོད་ལ་ལྟ་དགོས་ཀྱི་རེད། ད་མཆོད་ཁང་ནང་ལ་མང་དྲགས་ན་སོ་སོ་ཞོགས་ཇ་འཐུང་དགོས་ཡས་དང་ཕྱག་ལས་གནང་དགོས་ཡས་དང་སློབ་གྲྭ་ལ་མགྱོགས་པོ་འགྲོ་དགོས་ཡས་ནི་དུས་ཚོད་སྟབས་བདེ་པོ་གི་ཐོག་ནས་བིས་བིས་ཅིག་བྱས་བཞག་ན་དེ་ཡང་འགྲོ། ས་བཅད་མ་གཏོང་ཙམ་གྱིས་ཐོག་མ་མཆོད་ཁང་ནང་ལ་འགྲོ་དེ་འདྲ་ཅིག་བྱས། ད་ཆོས་ཁས་མི་ལེན་མཁན་ཡིན་ན་ད་ཐབ་ཚང་ནང་འཛུལ་བ་ནང་བཞིན་ཆོས་ཁས་ལེན་མཁན་ཡིན་ན་ཡང་མཆོད་ཁང་ནང་གི་རིམ་པ་ཐོག་མ་དེ་འདྲ་ཅིག་འགྲོ། ཐབ་ཚང་ནང་འཛུལ། ཐབ་ཚང་ནང་ལ་ཞོགས་ཇ་བཟོ་བའི་རིམ་པ་དེ་བྱས། ཨ་ལས་དེ་ཙམ་གྱིས་ད་རིང་གི་འཐུས་པ་བྱེད་ཀྱི་ཡིན། ད་རིང་མང་པོ་ཆགས་དུས། འོ་ད་ཐོག་མ་ཡར་ལངས་ནས་དེ་ནས་ཅིག་གིས་ད་སྣ་ཁུང་ནང་གི་དབུགས་ཅིག་གིས་ད་འབྱུང་རྔུབ་འདི་ལ་ཡང་དོ་སྣང་སྤྲད་དང་དེ་ནས་ཆབ་གསང་དང་ཆབ་ཆེན་བཏང་པའི་སྐབས་ལ་ཡང་དགོངས་པ་བཞེས་སྟངས་དེ་ཞུ། འདི་གཙོ་བོ་དེ་ངས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་དབང་དུ་བྱས་ནས་ཞུ་གི་ཡོད། དེ་ནི་རླུང་ལ་མ་བསྟུན་པར་ལུས་སེམས་འཕྲོད་བསྟེན་བྱེད་སྟངས་ཡིན་ན་རང་ལངས་ཆ་ལངས་དང་སོ་སོ་སྐབས་དང་དུས་ལ་བལྟས་ནས་འགྲོ་གི་ཡོད་རེད། ང་རང་ཚོ་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཅིག་དགོངས་པ་བཞེས་ཀྱི་ཡིན་ན་ཐོག་མར་བརྒྱུད་རིམ་འདི་ཐོག་མ་ནས་ཡ་ཅིག་ཞོགས་པ་ནས་ཡ་ཅིག་གོ་རིམ་ལྡན་པ་ཡག་པོ་ཅིག་དཔེར་ན་ཐོག་ཁ་ལ་འགྲོ་ན་སྐས་འཛེག་དང་པོ་གཉིས་པ་འཛེག་དགོས་པ་ནང་བཞིན་ཉི་མ་གཅིག་གི་ཅིག་གི་ལས་རིམ་གྱི་ཆ་ཚང་ཡག་པོ་ཅིག་ཅིག་དང་པོ་ནས་ཅིག་ཚ་གི་ཚི་གི་དང་གང་བྱུང་མང་བྱུང་མེད་པ་བྱས་ཡག་པོ་བྱས་འགྲོ་ན་ག་རེ་ཡིན་ན་བྱ་བ་ཚང་མ་ལོ་ སྤུས་དག་པོ་དང་ལྷིང་ཆགས་པོ་མཇལ་གྱི་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་དེ་འདྲ་ཅིག་ཐུགས་ལ་འཇགས་རོགས་གནང་། ད་རིང་ཡང་འདུག་ས་ཉེ་ཆར་ཁྲུས་བྱེད་ཀྱི་ཐོག་མ་ཡར་བཞེངས་སྟངས་ཀྱི་སྐོར་དེ་དེ་འདྲའི་འདྲ་ཅིག་ཡིན། འོ་དེ་འདྲ་ཞིག་ཞུ། ད་དེ་ནས་ད་མཆོད་ཁང་ནང་འགྲོ། དེ་ནས་ད་དེ་ནས་ཐབ་ཚང་ནང་འགྲོ་ནས་ད་ཞལ་ལག་བཟོ། དེ་ནས་ད་ཞོགས་ཇ་མཆོད་ཡས་དེ་རེད། དེའི་མཚམས་ལ་ད་རིང་དེ་འདྲ་བཞག་བྱས། དེ་ནས་ད་སང་ཉིན་གནངས་ཉིན་དུས་ཚོད་ཁོམ་དུས་ཞལ་ལག་མཆོད་སྟངས་ཀྱི་རིམ་པ་དེ་ད་སྔ་དྲོ་གི་ཞལ་ལག་མཆོད་སྟངས་དེ་ངས་སྔོན་ལ་ཅིག་ཞུ་གི་ཡིན་རོ། འོ་དེ་རེད། ད་སྔ་དྲོ་གི་ཞལ་ལག་དེ་ད་ཅིག་ད་གཙང་མ་བཟོས་གལ་ཆེ་ཆེ་དེ་ཁ་ལག་བཟོས་ཚར་དུས་ཞལ་ལག་མཆོད་དགོས་པ་རེད། འོ་དེ་ཡིན་དུས་ཙ་ནས་ད་ཞལ་ལག་མཆོད་སྟངས་དེ་ད་སང་ཉིན་མུ་མཐུད་ནས་ཞུ་ཡས་ཅིག་དེའི་སྔོན་ལ་ང་རང་ཚོ་ད་དེང་སང་གི་འཕྲོད་བསྟེན་བྱེད་ན་ཞོགས་ཇ་མ་འཐུང་བའི་སྔོན་ལ་ཡ་དེ་ནི་རྐང་པ་གི་འདུག་ད་སྦྱོང་རྒྱུ་ཟེར་ན་ད་གོམ་པ་སྤོས་ནས་འགྲོ་ཡས་དེ་སོ་སོ་གི་ཡར་མར་ཕེབས་ཀྱི་ཡིན་ན་དེ་གས་འགྲིག་འགྲོ་གི་རེད་བ། འོ་དེ་ཚོ་བྲིས་ཏེ་ད་གོམ་པ་རྒྱག་ནས་གཅིག་ཕེབས་ཚུར་གཅིག་ཕེབས་དེ་ནས་ཕར་ཕེབས་ཚུར་ཕེབས་དེ་ནས་ཞལ་ལག་ཞོགས་ཇ་བཟོས་པ་ཡིན་ན་འགྲིག་གི་འདུག་ཨ། དེ་འདྲའི་གི་དེ་འདྲའི་དུས་ཚོད་མེད་པ་ཡིན་ན་དེ་ནས་དེའི་རྗེས་ལ་ཡ་དེ་ནས་ཞལ་ལག་བཟོས་ནས་དེ་ནས་ཞལ་ལག་མཆོད་ཡས་དེ་རེད། འོ་དེ་ཡིན་དུས་ད་ད་རིང་དེ་ཙམ་གྱིས་འཐུས་པ་བྱས། དེའི་རྗེས་ལ་ད་སྔ་དྲོ་གི་ཞལ་ལག་མཆོད་སྟངས་དེ་སྐོར་ལ་ཞུ་ཡས་ཡིན། འོ་དེ་འདྲའི་རྗེས་རྣམ་པ་ཚོ་ཐུགས་ལ་འཇགས་རོགས་གནང་། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། དེ་ནས་སང་ཉིན་གནངས་ཉིན་དུས་ཚོད་ཁོམ་པའི་ཁ་ལ་མུ་མཐུད་ནས་ཞུ་ཆོག་པ་བྱས། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་སླར་ཡང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ།